གཞོན་ལྷན་ཚོ་ཐོན་ཤག་འགྲོ་གི་རེད་འགྲོ་གི་མ་རེད་ཟེར་ནས་ལབ་སང་འདི་མ་རེད། རྣམ་པ་ཚོས་གསལ་པོ་ཆབ་སྤྱི་ཚོགས་ནང་ལ་ཤེས་དགོས། ད་གཞོན་ལྷན་ཚོགས་ཀྱི་ལས་འགུལ་སྤེལ་བྱས་ཕན་གྱི་མི་འདུག་མང་པོ་ཅིག་ཆོ་ཡོད་མ་རེད། སྐད་འབོད་རྒྱག་ནས་ག་རེ་ཕན་གྱི་རེད། སྐད་འབོད་རྒྱག་ནས་ག་རེ་ཕན་གྱི་ག་རེ་ཕན་ཡོད་རེད། ད་དེ་བཙན་བྱོལ་ནང་ལ་བཞུགས་མཁན་འདི་གས་ད་དགོངས་གཞི་ཡིན་གྱི་རེད་བསམ་གྱི་འདུག་རེད་གས། ད་དེ་རེད་སྤྱི་ཚོགས་ནང་ལ། ཆབ་སྲིད་བཙོན་པ་བོད་ནང་ལ་ཡོད་མཁན་ཁོ་རང་ཚོ་བོད་ཕེབས་མཁན་འདི་གས། དཔེར་ན་ཉེ་ཆར་འདས་གྲོངས་འགྲོ་བ་དཔལ་ལྡན་རྒྱ་མཚོ་ལགས་དགེ་བཤེས་ཁོ་རང་འདྲ་བོ་ཅིག་ཡིན་ན་བོད་གཞོན་ལྷན་ཚོགས་ལས་ཁུངས་ལ་ཡ་ག་མང་པོ་ཕེབས་ཀྱི་རེད། ཕེབས་བྱས་ཁོ་རང་རང་ནས་གསུང་གི་འདུག་ང་བཙོན་ཁང་ནང་ཡོང་བསྡད་པའི་སྐབས་ལ་བོད་གཞོན་ལྷན་ཚོགས་རྒྱལ་སྤྱི་དང་ལས་འགུལ་སྤེལ་ཡོང་དུས་ཨེ་ཕན་གྱི་འདུག་ག་འདྲས་ཕན་གྱི་འདུག་ང་ནམ་རྒྱུན་རྒྱ་མིས་ཇ་བཏུང་ཡ་ཆུ་བཏུང་ཡ་ཆུ་གང་ཆུ་ཕྱེད་ཀ་སྤྲད་ཀྱི་མེད་ན་འདི་གཉིས་ལ་ཆུ་མོ་གང་སྤྲད་ཀྱི། རྩམ་པ་ཐུར་མ་གཅིག་སྤྲད་ཀྱི་ན་ཐུར་མ་གཉིས་སྤྲད་ཀྱི། དེ་འདྲའི་ཐོག་ནས་ཕན་གྱི་འདུག་གུ་ཡངས་ཏིས་རེ་བཏང་གི་འདུག་ཁྱེད་ཚོས་ལས་ཀ་སྤེལ་རོགས་བྱེད་ཟེར་ནས་ཆབ་སྲིད་བཙོན་པས་གསུང་གི་འདུག་ད་འདི་ལས་ལྷག་པ་ཅིག་ཁ་གསལ་བ་ཅིག་རྣམ་པ་ཚོ་ཞུས་པ་ཡིན་ན། ཉེ་ཆར་ཇི་ནི་ཝ་ལ་UPR འགྲོ་བ་མིའི་ཐོབ་ཐང་རྒྱལ་སྤྱིའི་གི་རྒྱ་མིར་བརྩི་བཀུར་བ། དེ་དུས་སྐབས་ལ་ཕ་ག་ལ་སི་ཊེ་ཊི་མེན་ཊི་སྤྲད་མཁན་གཙོ་བོ་སུ་ཆགས་སོང་། མགོ་ལོག་འཇིགས་མེད་རྒྱ་མཚོ་གསུངས། ཁོང་གིས་འདི་རྣམ་པ་ཚོ་དོ་སྣང་གནང་ཡིན་ན་གཟིགས་ཡ་རེད། ཁོང་ག་རེ་གསུངས་སོང་། གོང་ས་མཆོག་ལ་མཚན་སྨད་ཞུས་གསུངས་སོང་། ཁོང་བཙོན་ཁང་ནང་ཡོད་དུས་སྐབས་ལ་བོད་མི་སྒྲིག་འཛུགས་ལ་ནག་ཉེས་བཙུགས། དེའི་འོག་དེ་ལ་བོད་གཞོན་ལྷན་ཚོགས་འདི་ལ་འཇིགས་སྐུལ་རིང་ལུགས་དང་ནག་ཉེས་བཙུགས་གསུངས་འདུག་ད་གཞོན་ལྷན་ཚོགས་སྒྲིག་འཛུགས་འདི་ག་ཚོད་ཅིག་གི་སྤྱི་ཚོགས་ནང་ལ་འགན་འཁྱེར་མཁན་ཡིན་པ་དང་སྤྱི་ཚོགས་འདི་ཕན་ཐོགས་ཀྱི་ཡོད་པ་དང་ང་ཚོས་ལས་འགུལ་བྱེད་པ་འདི་ཕན་གྱི་ཡོད་པ་འདི་དང་དེ་ལ་འདི་གང་དེ་ལ་ཅིག་ཞུས་པ་ཡིན་ན་ད་རུང་ད་ལྟ་བར་དུ་རྒྱ་མིས་དེབ་ཆེན་དཀར་པོ་14བཏོན་ཡོད་རེད། White Paper Report on Tibet། འདི་ནང་མ་ཚོས་གུ་གལ་ནང་དེ་འདྲ་ལྟ་ཡ་ཡོད་རེད། གཟིགས་དང་། འདི་ནང་ལོགས་ལ་གོང་ས་མཆོག་ལ་མཚན་སྨད་ཤོག་ལྷེ་ལྔ་དྲུག་ཡོད་རེད། འདིའི་གཞུག་གུ་བོད་མི་སྒྲིག་འཛུགས་ལ་ཡོད་རེད། མཚན་སྨད་ཞིག་དང་དགག་བྱ་ཞིག་འདིའི་གཞུག་གུ་འདི་ལ་ཤོག་ལྷེ་ལྔ་དྲུག་བོད་གཞོན་ལྷན་ཚོགས། བཙན་བྱོལ་ནང་ལ་ད་གཞུང་འབྲེལ་མེད་པ་ཚོགས་པ་ཆེ་ཤོས་མང་པོ་ཡོད་རེད་དེ། ད་ཡིན་ནའི་གཞུང་འབྲེལ་མེད་པ་ཚོགས་པ་མང་པོ་ཡོད་རེད་དེ། གཞོན་ལྷན་ཚོགས་ཀྱི་མིང་ད་དུས་ནས་འདི་ནང་ཡོད། འཇིགས་སྐུལ་རིང་ལུགས་རེད། རྒྱ་གར་གཞུང་ལ་གནོན་ཤུགས་སྤྲད་འདུག་འདི་ལྐོག་ལྐོག་རྒྱག་དགོས་ཡོད། འདི་མེད་པ་བཟོ་དགོས་ཡོད། རྒྱ་མིས་ད་ལྟ་ག་དུས་ཐབས་ཇུས་འདྲ་མིན་སྣ་ཚོགས་ཐོག་ནས་གནོན་ཤུགས་སྤྲད་ཀྱི་ཡོད་རེད། ད་འདི་ཚོ་འདི་ག་ཚོད་ཅིག་གལ་ཆེན་པོ་ཡོད་མེད་རྒྱ་མི་ཁོ་རང་འུ་ཐུག་བསྡད་རེད། ང་རང་ཚོ་སྤྱི་ཚོགས་ནང་ནས་ད་འདི་ལ་དོགས་པ་ཟ་ཡ་དང་འདི་ལ་འདི་མཐོང་ཆུང་མཐོང་ཆུང་བཏང་ཡ་དང་འདི་འདྲའི་ཆགས་དུས་ག་ལ་རང་བཞིན་གྱིས་ང་རང་ཚོ་འཐབ་རྩོད་འདི་ཉམས་འགྲོ་ཡ་ཅིག་དང་དེ་འདྲའི་ཅིག་ཆགས་ཡ་གི་དེ་ངེད་ལ་ཞུས་པ་ནང་བཞིན། སྔོན་མ་ཡིན་ན་ཅི་ཀ་གོ་ལ་མི་ནི་སོ་ཊ་ནས་ཁ་སང་ང་ཚོ་ཆེད་དུ་ཅི་ཀ་གོ་ལ་སྐད་འབོད་འགྲོ་དུས་ག་ལ་བྷས་ཁོ་དུས་ག་ལ་བྷས་དྲུག་བདུན་འགྲོ་གི་རེད། མི་ནི་སོ་ཊ་ནས། མེ་ཌི་སན་ནས་མ་ཡིན་ན་རེད། ག་བ་ནས་ཡིན་ནའི། ཁོ་དུས་ག་ལ་བྷས་ཀྱི་གླ་ཅིག་གླ་ཡིན་ནའི་སོ་སོ་སོ་སྤྲད་དགོས་ས། དེང་སང་བྷས་གཉིས་བཞག་ནས་གླ་བྷས་གླ་ཅིག་ང་ཚོས་གཞོན་ནུ་གི་འགོ་ཁྲིད་བྱེད་ཀྱི་ཡིན་ཤོག་ཟེར་ནའི་ཡོང་གི་མི་འདུག་སུ་ལ་ཕན་གྱི་རེད། གཞོན་ལྷན་ཚོགས་ལ་མིང་བཟོས་དེ་འདྲ་ལ་ང་ཚོ་དེ་གཞོན་ལྷན་ཚོགས་བཙུགས་རྒྱུ་མ་རེད། བོད་ཀྱི་འཐབ་རྩོད་དེ་འདྲ་ལ་བཙུགས་རྒྱུ་རེད། གྱོང་ང་ཚོ་ཚང་མར་རག་འགྲོ་གི་རེད། སྣེ་ཁྲིད་ནས་དཀའ་ངལ་འདི་བོད་ཀྱི་འཐབ་དཀའ་ངལ་ཆེ་བོད་ཀྱི་དངོས་གནས་དེ་འདྲ་ཚོ་ལ་ལས་འགུལ་ཅིག་ལ་མཉམ་ཞུགས་བྱེད་ཡ་འདི་ང་ཚོ་ཚང་མའི་འགན་དེ་གི་སྔོན་ལ་སོང་བ་ནང་བཞིན་འཐབ་རྩོད་ཉམས་འགྲོ་གི་འདུག་སོང་བ་ནང་བཞིན་སྣེ་ཁྲིད་མཁན་དེ་སྤྱི་ཚོགས་ནང་ལ་ད་ང་ཚོ་བོད་མི་སྒྲིག་འཛུགས་གཙོ་བོ་ཆགས་བསྡད་ཡོད་རེད། བོད་མི་སྒྲིག་འཛུགས་ནང་ལ་རྣམ་པ་ཚོ་དེ་ནས་ཕར་ཕེབས་བྱས་བློས་བཏང་གནང་ནས་ཕྱག་ལས་གནང་ཐུབ་ཀྱི་གནས་བབ་ནི་ཡོད་མ་རེད། ད་དེ་ལ་སོ་སོ་གི་ལྟོ་གོས་དང་ཅི་བྱས་ནས་དེ་ལ་བཞུགས་དགོས་ཀྱི་རེད། སོང་ཙང་ཡང་མིན་ན་བོད་མི་སྒྲིག་འཛུགས་ནང་ལ་ཕར་ཕེབས་བྱས་ཕར་གནང་ཡག་གི་ཕྱག་ལས་གནང་ཐུབ་ན་ད་རྩེ་གྲ་རེད། དེ་ནི་གནང་ཐུབ་ཡ་གནས་བབ་ཡོད་མ་རེད། ད་དེ་ལ་དེ་ནི་ཅིག་ད་ཅིག་སོ་སོ་རང་ག་བ་བཞུགས་ཡོད་ན་དེ་ལ་བཞུགས་བྱས་དེ་ནས་ཨ་ནི་ཅིག་གནང་ཐུབ་ཡ་ཡོད་ན་དེ་ད་གཞོན་ལྷན་ཚོགས་སྒྲིག་འཛུགས་དེ་ཆགས་བསྡད་ཡོད་རེད། དེ་གི་ཆབ་སྲིད་དེའི་ནང་ལ་ཡོད་པའི་ཆབ་སྲིད་ཀྱི་གནང་ཐུབ་ན་ཨ་ནི་དེ་ནས་ཚུར་ནས་ང་ཚོའི་གི་ལས་འགུལ་འདི་དང་ཆབ་སྲིད་དེ་འཇུག་ཁུངས་ཡོང་ཐུབ་ཡ་དང་འཇུག་ཁུངས་ཡོང་ཐུབ་ཡ་དེ་རང་བཞིན་ཆགས་བསྡད་ཡོད་རེད། ད་མང་པོ་ཆགས་ཡོད་ས་རེད། ད་དེ་ལ་དེ་ཅིག་ཞུ་ཡ་ཅིག་ཐ་མ་ཅིག་འདི་ད་གཞོན་སྐྱེས་དེ་རང་བཞིན་གལ་ཆེན་པོ་ཞིག་ཆགས་ཡོད་རེད། ད་ལྟ་ང་ཚོ་གི་ཉེ་ཆར་ང་ཚོས་ད་སྐོར་སྐྱོད་ནང་ལ་ཕྱིན་དུས་ག་ལ་རང་བཞིན་གྱི་འདི་ང་ཅིག་ཚིག་གཉིས་ཞུས་ན་བསམ་སོང་། གཞོན་སྐྱེས་ཁག་འདི་གའི་འདི་དེ་རིང་ལ་མང་པོ་ཅིག་ཕེབས་ཤག་ད་ལྟ་ས་གནས་ཁག་གསུམ་ཙམ་ལ་ང་ཚོ་གི་གཞོན་སྐྱེས་རང་ཧའི་སི་ཀུལ་འགྲོ་མཁན་གཞོན་སྐྱེས། དེ་ལ་དེ་བཞིན་མཐོ་སློབ་ཁག་འགྲོ་མཁན་གཞོན་སྐྱེས་འདི་གའི་འདི་མ་འོངས་པ་ཡང་